རྒྱལ་སྤུ་གུ་ལྔ་ཡོད་རེད་དེ་ཨུ་ཚུགས་ཅིག་གོན་ཤག་མེད། སྒོར་མོ་11་ལེན་ཤག་མེད། རེད་རེད། ག་གུ། ཨ་ནི་མི་གཞན་དག་དེ་འདྲའི་ཕར་ཚུར་ཁ་པར་བཙལ་བཙལ་བཙལ་དེ་བྱེད་དགོས་རེད། ཁ་པར་བཙལ་བཙལ་ག་ཡོད་མ་རེད། ད་དཔེར་ན་ཆ་བཞག་ན་བསྡད་ཡག་དེ་ལ་སོ་སོས་རྩིས་རྒྱག་རོགས། ད་ང་ལོ་གསུམ་བཞི་ཅིག་རེད། ད་ལྟ་བར་དུ་སྤུ་གུ་ཕན་ཐོགས་ཡོད་མ་རེད། ད་ལོ་གསུམ་བཞི་ཅིག་མི་གཞན་དག་ལག་པ་བཙལ་དགོས་ཡག་ག་མི། ད་ཡང་དེ་སྤུ་གུ་ལྔ་ཡོད་བྱས་ནས་ད་མིང་དང་འདི་གའི་ཆ་ཚང་ཅིག་ཡང་ཕ་གའི་ངོ་སྤྲོད་མ་ཞུས་པ་ཡིན་ན་དེ་ཕ་གའི་གསལ་པོ་ཆགས་ཀྱི་མེད་དུས། ཨ་ནི་བཀྲ་ཤིས་ལགས་ཀྱི་སྤུ་གུ་ལྔ་དེ་གི་མིང་དང་ད་ལྟ་ལོ་ག་ཚོད་འདྲ་ཞིག་སླེབས་བསྡད་ཡོད་ན། ཨ་ནི་ང་རང་ཚོའི་གི་ཕ་གའི་ད་ཅིག་མཁྱེན་ཡག་འདྲ་པོ་བྱས་པ་ཡིན་ན་ས་ཆ་ག་བ་ག་བ་འདྲ་པོ་ཅིག་ལ་སྤུ་གུ་དེ་ཚོ་ཡོད་རེད་ཟེར་ནས་གོ་གི་ཡོད་ན། ད་སྤུ་གུ་ཁོང་ཚོ་ག་བ་ག་བ་ཡོད་མེད་ཤེས་ཡ་མེད། དཔེར་ན་ཆ་བཞག་ན་བུ་རྒན་ཤོས་འདི་ལ་བསྟན་འཛིན་འཇམ་དབྱངས་ཟེར། དེའི་འོག་མ་བུ་གཅིག་ཡོད་རེད། འདི་ལ་བསྟན་འཛིན་ནོར་བུ་ཟེར། དེའི་འོག་མ་ལ་ཚེ་སྒྲོལ་མ་ཟེར་བུ་མོ་གཅིག་ཡོད། དེའི་གཞུག་མ་འདི་ལ་བློ་བཟང་ཟླ་བ་ཟེར་གཅིག་ཡོད་རེད། དེའི་སྐུ་མདུན་འདི་ཨ་ནི་བློ་བཟང་ཆོས་སྒྲོན་ཟེར་བུ་མོ་གཅིག་ཡོད། འོ་དེ་འདྲ་རེད། བུ་གསུམ་དང་བུ་མོ་གཉིས་ཕྱི་རྒྱལ་ཁག་ལ་ཡོད་རེད། དེ་ཡིན་ནའི་ལས་གཅིག་པ་ཕ་ག་རེ་བྱེད་ཀྱི་ཡོད་གཅིག་ཡས་རེད་མེད་རེད་ཟེར་སྐད་ཆ་དྲི་མཁན་ཁོ་རང་ཡོད་མ་རེད། དེ་ནི་ང་རའི་སེམས་པ་ལ་ད་སེམས་ཅན་སྤུ་གུ་དང་ཁྱད་མེད་རེད་ཅིག་དྲན་གྱི་འདུག་སེམས་ཅན་སྤུ་གུ་ཡིན་ན་རང་མགོ་ཐོན་སོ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 ་འགྲོ་ཤག་འོ་དེ་འདྲ་རེད་ཅིག་མིན་འགྲོ་བསམ་ས་རེད་དྲན་གྱི་འདུག་སྤྱི་ལོ་1937་གི་ལོར་བོད་དབུས་ཁུལ་དུ་སྐུ་འཁྲུངས་ཤིང་། དགུང་ལོ་14་ནས་ཕ་དམ་པའི་རེ་བཞག་ལྟར་བོད་ཀྱི་དྲག་ཤུལ་གྱི་དམག་ཁུལ་དུ་ཞུགས་ཤིང་། སྤྱི་ལོ་1959་གི་ལོར་རྒྱ་ནག་གིས་ནོར་གླིང་ག་དམག་གིས་བསྐོར་ཏེ། སྤོ་བོ་བཀྲ་ཤིས་ཚེ་རིང་ལགས་གོང་ས་མཆོག་གི་ཆིབས་ཞབས་སུ་བསྐོ་བཞག་གིས་མགོན་པོ་གང་ཉིད་དང་ལྷན་དུ་མི་ཡུལ་ས་མཐར་བྲོས་བྱོལ་དུ་ཕེབས་པའི་ཁྲོད་ནས། མཚོ་སྣ་གི་བར་ཆིབས་ཞབས་སུ་བཅར་མཁན་རྣམས་ལས་ད་ཆ་རྒན་པོ་རེ་འགའ་ལས་ལྷག་མེད་པའི་ཁྲོད་ཀྱི་གཅིག་རེད། པ་ཕ་གཅིག་དམག་མི་ཡིན། པ་ཕ་ནི་ལྷ་སར་བསྡད་དུས་ཙམ་པ་ལ་ལོ་54་ནས་དམག་མི་བཙུགས། གྲབས་ཆེན་དམག་སྒར་ཟེར་བརྗོད་ར་ཁ་ཐང་། ཀ་དེ་སྐུ་སྲུང་བ་རེད། ཁ་དེ་གྲབས་ཆེན་དམག་མི་རེད། འདི་འདྲས་བྱས། ཨ་ནི་ང་པ་ཕ་དུང་པ་རེད། རྔ་ཆེན་རྡུང་མཁན་རེད། རྔ་ཆེན་པོ་བརྗོད་པ། དེ་རྡུང་མཁན་རེད། ང་དུང་དང་གླིང་བུ་བཏང་མཁན་རེད། ཆུང་ཆུང་ར་དེ་ཚོའི་ལོ། ད་གང་ཚེ་ནས་དམག་སྒར་ནང་དེ་ལོ་མང་པོ་བསྡད་དུས་ཙམ་པ་ཚིག་འདི་འདྲའི་ལབ་དགོས་ཡ་ཅི་ཡང་ཡོད་མ་རེད། ད་ཕུགས་སྦྱང་ཡ་དང་འཛུགས་གྲོགས་ལས་པ་མི་ཤེས། ཚང་མ་ཤེས་ཀྱི་ཡོད་ད། ཆུང་ཆུང་ག་ནས་ད་ག་བསྡད་བསྡད་སོང་ལ། རྩེའི་འོག་དེ་དམག་སྤྱི་ཁང་ཟེར་ས་ཅིག་ཡོད་རེད། འདུག་ལ་ཌིའུ་ཊི་བྱས་བྱས་བསྡད། དེ་ནས་ཨ་ནི་མར་ཟང་ངེ་ཟིང་ངེ་བྱུང་དུས་ཙམ་པ་ཨ་ནི་ནོར་བུ་གླིང་ག་མར་ཌིའུ་ཊི་ལ་བཏང་སོང་བ། ལྕགས་རིའི་མཐའ་ནས་དམག་སྒར་ཚང་མ་སྐོར་ར་རྒྱབ་བྱས་ད་དེ་འདྲ་བཀག་བསྡད་ཡོད་རེད། ད་རྒྱ་མི་ཡོང་མདོག་གི་ཞེད་སྣང་གིས། དེ་ནས་ཉི་མ་གཅིག་མི་འདམ་འཁྲུག་བརྒྱབ་སོང་། ཉི་མ་གཅིག་འགྲོ་དགོས་རེད། དེ་དུས་ཙམ་པ་ཕྱིན་ཆོག་ཆོག་བྱས་གྲ་སྒྲིག་བྱས་བསྡད་དགོས་རེད། ད་ཐོ་ལེན་སོང་། འདི་འདྲའི་སྐད་ཆ་ཕར་འདྲི་ས་ཡོད་མ་རེད་པ། འདི་བོད་པ་འདི་ལ་འདྲི་ས་ཁྱོན་ནས་ཡོད་མ་རེད། ཨ་ནི་ག་དུས་ཕྱིན་ནས་ལས་ཕྱིན་ཆོག་ཆོག་དགོས་རེད། འོ་དེ་ལབ་སོང་། དགོང་དག་ཅིག་ཐོན་དགོས་རེད། ཐོན་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ད་ཆིབས་ཤོག་རེད་ཤག་སྐུ་སྲུང་། དེ་འདྲས་བྱས་སླེའུ་རྫོང་ཟེར་གྱི་ཡོད་རེད། ད་དེ་གཙང་པོ་ཕར་དོན་ནས་སླེའུ་རྫོང་ཟེར་དེ་ལ་རྩམ་པ་སྐྱོགས་རེ་རེ་དང་ཨ་ནི་ཇ་ཇ་ཐང་ཅིག་སྤྲད་སོང་། དེ་ནས་དེ་ན་འོང་ལ་ད་བྱེ་ལ་ཟེར་གྱི་ཡོད་རེད། བྱེ་མའི་ལ་ཅིག་རྒྱབ་ཀྱི་ཡོད་རེད། འོ་དེ་ལ་ཨ་ནི་ལ་ཅིག་རྒྱབ་འགྲོ་དུས་དང་ཨ་ནི་གཞི་ནས་ཡིད་བཞིན་ནོར་བུ་ཆིབས་ཐོག་ཆོག་པ་ཨ་ནི་འོ་དེ་དུས་མ་གཞི་འོང་དུས་ཧ་གོ་མ་སོང་། སྐུ་སྲུང་བྱས་བྱས་དེ་འདྲས་བྱས་ཡོང་། ཨ་ནི་དེ་ནས་དེ་ལ་གྲྭ་ནང་ཟེར་ཡ་ཅིག་ཡོད་རེད། དེ་ལ་དགོང་མོ་ཅིག་བཞུགས་ཤག་གནང་སོང་། ཁོང་གིས་སྔོན་ཆད་བྲོས་བྱོལ་དུ་ཕེབས་སྐབས་ཀྱི་མི་ཚེར་དྲན་གསོ་གནང་སྟེ། སྐབས་དེ་ནས་བཟུང་འཇིག་རྟེན་གྱི་སྟེང་ཆེས་དྲིན་ཆེ་བའི་ཕ་མ་གཉིས་དང་གཏན་བྲལ་བྱུང་བའི་སྐོར་ནས་འདི་ལྟར་ངོ་སྤྲོད་གནང་སོང་། གྲྭ་ཕྱི་ཟེར་ཟེར་དེ་ལ་ངའི་ཨ་མ་ཡོད་རེད་ད། པ་ཕ་ད་ལྷ་སར་ལྷག་རེད། ཨ་མ་ཡོད་དུས་ཙམ་པ་ངས་དགོངས་པ་ཞུས་ཡིན་པ། ང་ཨ་མ་ཐུག་ག་བཏང་རོགས་གྱིས། དེ་དུས་ཙམ་པ་འདི་རི་ཚུལ་ཅོ་རེད། འདི་ཚ་རག་རི་ཚུལ་ཟེར་འདི་རྒྱབ་ཚར་སོང་ཨ་མ་ད་སླེབས་ཀྱི་རེད། ཨ་ནི་ཁྱོད་རང་ལོ་ཆུང་ཆུང་རེད། ཨ་ནི་མེ་མདའ་འཁྱེར་ན་འགྲིག་གི་མ་རེད། མེ་མདའ་བཞག་བྱས་འགྲོ་དགོས་རེད་ཟེར། མེ་མདའ་བཞག་ན་ང་འགྲོ་གི་མེད་ལབ་ཡིན། མེ་མདའ་བཞག་ན་ཁ་ཕྱོགས་རེད། ཉི་ཟླ་དེ་ཉན་མི་ཤེས་གལ་མི་འདུག་བ། རེད་རེད། ཨ་ནི་འོ་དེ་འདྲས་བྱས་ཨ་ནི་ང་ཨ་མ་རྩར་འགྲོ་གི་མེད་ཟེར་ལབ། ཨ་ནི་རྟའུ་གློག་བརྙན་ཡོད་རེད་བ། རྟ། དམག་མི་ལ་རྟ་སྤྲད་མཁན། འོ་ཁོང་ཚོ་ལ་ལན་བསྐུར་བྱས་ཨ་མ་ངོ་ཤེས་པ་ཞིག་འདུག་འདི་ལན་བསྐུར་བྱས་ཨ་ནི་ཨ་མ་ལ་ང་དེ་འདྲས་དེ་འདྲས་བྱས་ཡིད་བཞིན་ནོར་བུ་ཆིབས་ཤོག་བྱས་བྱས་ཕྱིན་སོང་དེ་འདྲས་ལབ་རོགས་ཨ། ཐང་པོ་རེད་ཤག་དེ་འདྲས་ལབ་རོགས་བྱས། དེ་ནས་བལྟས་ན་ཨ་མ་ཐུག་ཡོད་མ་རེད་ད། ཨ་མ་ཐུག་ཡོད་མ་རེད། པ་ཕ་ཐུག་ཡོད་མ་རེད། པ་ཕ་དེ་རྒྱ་མིས། དེ་ནས་ལྷ་ས་ནས་བྲོས་ཡོང་ནས་འཕན་པོ་གོ་ལ་ཟེར་ས་དེ་ཡང་རྡོ་རྗེ་ནང་ཟེར་ས་དེ་སླེབས་ཤག་དེ་ནས་སླེབས་ནས་ད་ང་སྤུ་གུ་དེ་ལྷག་སོང་། སྤུ་གུ་དེ་ཀུན་དགའ་རུ་ང་ཟེར་བ་ད། ང་ཀུན་དགའ་ཡོང་གི་ཡིན་ཟེར་ཕྱི་ལོགས་བརྒྱབ་སྟེ་རྒྱ་མིས་ཟིན་འདུག་རྒྱ་མིས་ཟིན་ནས་ནི་མནའ་ཆེན་ཕང་ལ་བཅུག་བྱས་མནའ་ཆེན་ཕང་ནས་ནི་པ་ཕ་བསད་ཤག་མེ་མདའ་བརྒྱབ་སྟེ། དེ་ནས་59་ནས་པ་ཕའི་ཐུག་མ་སོང་། ཨ་མའི་ཐུག་མ་སོང་། ག་ཀུ་ད་ང་རང་གཅིག་པོ་རེད། སུ་སྤུན་ཀྱག་འདི་འགྲོ་གི་ཡོད་རེད་ཟེར་བྱས་ཡོད་མ་རེད་ད། མཚོ་སྣ་གི་ཁུལ་དུ་མགོན་པོ་གང་ཉིད་དང་ཁ་བྲལ་སྐབས་ཕ་བུ་ཁ་བྲལ་ལྟ་བུའི་སྐྱོ་གདུང་གི་ཚོར་བ་སྨྲ་མ་ཤེས་པ་ཞིག་བྱུང་ཡོད་སྐོར་ངོ་སྤྲོད་གནང་སོང་། ཁོང་ཚོ་ད་ཕྱི་ཤོག་བྱས་བྱས་འདི་བར་དུ་སླེབས་རེད། མཚོ་སྣ་བར་དུ། མཚོ་སྣ་ལ་ཨ་ནི་ཡིད་བཞིན་ནོར་བུ་ཉི་མ་གསུམ་རེ་བཞི་རེ་ཅིག་བཞུགས་སོང་། དེ་ནས་ཨ་ནི་དམག་མི་ལ་མཇལ་ཁ་བཏང་། ཨ་ནི་ཁྱེད་རང་ཚོ་ཕར་ལྷ་སར་ཕར་ཕྱིར་ལོག་རྒྱབ་འགྲོ་དགོས་རེད། ད་ང་འདི་ནས་མར་མོན་བརྒྱུད་བྱས་འགྲོ་ཡ་རེད། ཨ་ནི་གཞུག་ལ་ང་ཚོ་ཐུག་གི་རེད། ཨ་ནི་སེམས་ཁྲལ་བྱས་མི་གང་ག་ངུ་ཉལ་བྱས་ནས་ད་ཨ་མ་དང་སྤུ་གུ་ལོགས་ཀ་ཆགས་པ་ནང་བཞིན་རེད་བ། ད་ང་ཚོ་ཚུར་ཕྱིར་ལོག་རྒྱབ་ཡིད་བཞིན་ནོར་བུ་མི་ཁ་ཤས་ཁྲིད་བྱས་ད་མོན་ལ་མར་ཕེབས་ཡོད་ར། རྒྱ་གར་ས་མཚམས་སླེབས་ཚར་རེད་བ། ཨ་ནི་འོ་དེ་འདྲས་བྱས་བྱས་ལོགས་ཀ་ཆགས་རེད། ཡིད་བཞིན་ནོར་བུའི་རྒྱབ་ལ་ད་ཆང་མདའ་ཞིག་གནང་ཡོད། ཆང་མདའ་ཟེར་ན་མེ་མདའ། ལགས་སོ། ཨ་ནི་ནམ་ཚ་ཚད་ཅིག་མ་མ་མོ་མཆོད། ཞྭ་མོ་དབུ་མོ་ཚུ་ལུ་མཆོད། སྤྱན་གསལ་གྱོན། ཨ་ནི་དེ་འདྲས་བྱས་བྱས་ཡོད་རེད། ཆིག་པ་གཅིག་དང་ཆིབས་དྲེལ་གཅིག་ཡོད་རེད། རྟ་གཅིག་དང་དྲེལ་གཅིག་ལགས་སོ། བྱིན་ལེན་བྱས། ཨ་ནི་ཕལ་ཆེར་ཆིབས་དྲེལ་དེ་དང་ཆིག་པ་དེ་དེ་བར་དུ་སླེབས་སོང་། བཏང་བར་དུ། ལགས་སོ་ལགས་སོ། དེ་ལྟར་དེ་མ་ལམ་ཁ་དེ་བར་འོང་དུས་འོང་ས་ལམ་ཁ་དཔེ་སྡུག་ཅག་རེད། ལགས་སོ། དམངས་སྒོའི་ནང་ཚེ་ཚེ་ཚེ་རིང་ཡོང་རེད། ཨ་ནི་ཆུ་ཆེན་པོ་ཞེ་པོ་འདུག་དེའི་སྒང་ནས་ཤིང་དེ་འདྲ་རིལ་རིལ་དེ་འདྲ་མར་རིལ་བྱས་འདི་འདྲ་སྒྲིག་བྱས་བཞག་ཤག་ཤིང་གསུམ་དེ་རེ་སྒྲིག་ཤག་ད་མི་མང་པོ་ཕྱིན་རོ། ཤིང་པགས་པ་དེ་འབུད། མདོག་ཨ་ནི་ཤིང་པགས་པ་དེ་ཚོ་ཤིང་དཀར་པོ་དེ་ཚོ་འདི་དེ་སྣབས་ཐུག་བཟོ་ཞིག་འདོན་བསྡད་འདུག་བ། ངས་གནས་དེ་འོང་དུས་སྨན་མི་གཅིག་པ་རེད། ཁོ་ཕྱིན་སོང་། ཁོ་ང་གཉིས་མཉམ་དུ་མཉམ་དུ་ཡིན། ཁོ་ངའི་གཉེན་ལ་ཡིན། ཁོ་རྐང་པ་འདྲེད་ད་ཤོར་རེད། མེ་མདའ་ཅིག་ད་ཀེར་ཀེར་ཀེར་ཆུ་ཁྱེར་གྱི་ད་ག་སུ་གཅིག་ལྟ་ཉན་ཡོད་མ་རེད་ད། ཕྱི་དྲོ་ལོ་ལྟ་ཉན་དགོས་རེད་མ་རེད། ཨ་ནི་ག་ལེ་ག་ལེ་ཅིག་ཡོད་དེ་བ་དོན་ཡོད་མ་རེད། འདི་འདྲ་རེད་ད། སྤོ་བོ་བཀྲ་ཤིས་ཚེ་རིང་ལགས་མཚོ་སྣ་གི་ཁུལ་ནས་མགོན་པོ་གང་དང་ཞལ་གྱེས་ནས་བྲོས་བྱོལ་དུ་ཡོང་སྐབས། སྔོན་ཆད་ནོར་བུ་གླིང་གར་སྐུ་སྲུང་གི་ཕྱག་ལས་གནང་སྐབས་ཉིན་མཚན་མང་བོར་པོ་ཆེ་གི་སྐེ་རགས་ཤིག་མེད་པ་དང་། ཕྱིས་སུ་གློ་བུར་དུ་ཛ་དྲག་གི་ངང་བྲོས་བྱོལ་དུ་ཡོང་སྐབས་ལུས་ལ་ཤུགས་བརྒྱབ་པའི་སྐོར་གྱི་སྒྲུང་ཞིག་དྲན་གསོ་གནང་སོང་། ནོར་བུ་གླིང་གའི་ནང་ནས་སྐེ་རགས་བཤིག་ཡ་ཡོད་མ་རེད། པའི་མཚན་ཉིན་མཚན་མེད་པར་མི་སྒྲིབ་སྒྲིབ་བསྡད་དགོས་རེད་བ། དེ་བྱེད་དུས་ཙམ་པ་སྐེ་རགས་བཤིག་ཡ་ཡོད་མ་རེད། དེ་མེད་དུས་ཙམ་པ་ཨ་ནི་དུག་ལོག་པའི་ལུས་ལ་གང་ཆག་འཁོར་བྱས་ནས་དང་པོ་འོང་དུ་ལྟ་རག་མ་སོང་། གོམ་པ་བརྒྱབ་ཡོང་དུས་ཙམ་པ་ལ་ཨ་ནི་མཚན་ནག་གུང་ལ་གཉིད་ཡོད་མ་རེད། ཉི་མའི་གུང་ཨ་ནི་གཉིད་ཁུག་བྱས། ལངས་ཀྱང་འགྲོ་དུས་ཙམ་པ་གཉིད་ཁུག་བྱས་འགྲོ་གི་འདུག་ཀོང་ཏོ་དེ་འདྲའི་ནང་རྐང་པ་འཁྱེར་དུས་ཙམ་པ་གཞི་ནས་གཉིད་སད་ཀྱི་འདུག་ཨ་ནི་ཡང་ལམ་ཁ་གོ་བ་ཏོ་བཙལ་བྱས་ཡང་ལམ་ཁ་ལ་ཚུར་ཡོང་། ཨ་ནི་དེ་འདྲ་བྱས་བྱས་ཨ་ནི་དུག་ལོག་ལུས་ལ་གང་ཆག་སོང་ཤིག་བརྒྱབ་ནས་ཁྱོན་ལག་ཤེས་མི་འདུག་ཤིག་ཨ་ནི་དེ་འདྲའི་ལག་པ་དེ་འདྲ་བྱས་ཅིག་ལྟ་དུས་ཙམ་པ་ལ་ལྔ་དྲུག་དེ་འདྲ་སླེབས་ཀྱི་འདུག་ཨ་ནི་ཤིག་ནང་ལོགས་བསྡད་ཙམ་པ་ཕྱི་ལོགས་ལ་ཤིག་བྱུང་གི་འདུག་ཨ་ནི་བོང་གུ་བྱུང་། ཁོ་བོང་གུ་ལྔ་དྲུག་བྱས་ཤག་ཨ་ནི་ཅོག་ཅོག་ལས་ཨ་ས། ང་གཉིས་གོས་ཐུང་ཅིག་ཚོང་བརྒྱབ་ན་འགྲིག་གི་རེད་དེ་ལས། ཨ་ནི་གོས་ཐུང་ཚོང་རྒྱག་དགོས་ཡ་རེད་ད། ང་གོས་ཐུང་དེ་སྟེར་ད་འདི་འདྲ་འགྲོ་དུས་ཙམ་པ་ལ་སྟེར་ཐུབ་དྲགས་འདུག་ཨ་ནི་ང་སྤྲད་པ་ཅིག་དེ་དགོས་ཀྱི་འདུག་ངས་ཐུབ་པ་ཅིག་ཡོད། རྒྱ་མིའི་གོས་ཐུང་སྤྲིན་པའི་བྱ་རྒྱུ་ཡག་པོ་ཅིག་ཡོད། དེ་ཁྱེད་རང་གོན་ལས། ང་ལ་སྤྲད་པ་ཅིག་སྤྲད་ལས། ཡང་ཁོ་སྤྲད་མེད་ས། ཁྱེད་སྤྲད་མེད་པས་ལས་སྤྲད་མེད་ས། ཨ་ནི་ངས་མེ་མདའ་དུ་མ་ཕོག་པས། ཨ་ལོ་ད་ཨ་ནི་འདི་གོས་ཐུང་གཅིག་ཁ་ཕར་ལོག་གཅིག་ཚུར་ཁ་ལོག་གོས་ཐུང་པས། ངས་ཁོ་གོས་ཐུང་སྤྲད། ངས་ཁོ་གོས་ཐུང་ཤིག་ཡོད་དེ་ཁོ་ལ་སྤྲད། ཨ་ནི་ཡོད་ཟེར། དེ་མ་ཟད་བྲོས་བྱོལ་གྱི་སྐབས་སུ་མོན་རྟ་དབང་གི་ཁུལ་དུ་སྐད་མ་ཤེས་པ་སོགས་ཀྱི་དཀའ་ངལ་མང་དག་ཅིག་འཕྲད་ཡོད་པའི་ཁྲོད་ནས་གྲང་ལྟོགས་ཀྱི་དཀའ་ངལ་ཡང་མང་དུ་འཕྲད་ཡོད་སྟབས། ཁོང་དང་ཁོང་གི་ལམ་རོགས་གཉིས་ཀྱིས་གཞས་འཁྲབ་པ་དང་གླིང་བུ་བུས་པ་སོགས་བརྒྱུད་ནས་སློང་མོ་བརྒྱབ་སྟེ་ལམ་བྲོ་རག་ཐབས་གནང་འདུག་རྟ་དབང་ནས་བསྡད་ནས་དཔེ་ནང་ཁ་ལ་དཔེ་དཀའ་ལས་ཁག་པོ་ཞེ་པོ་འདུག་ཁྱོན་ནས་ཁ་ལག་ད་གོ་བ་གོ་བ་རག་ཡོད་རེད་ད། ཨ་ནི་ས་ལ་ཟ་རྒྱུ་འདི་ལྟར་གྱི་ཆག་དེ་རྒྱུ་མ་རྒན་དེ་འདྲ་རེད། དེ་རེད་ཟ་རྒྱུ་དེ་འདྲའི་གྲུ་གུ་གྲུ་གུ་ཟ་གི་ཟ་གི་བྱེད་དེ་ཡོང་བ་རེད་ད། སྟོབས་ཆ་ཡོད་མ་རེད། ཨ་ནི་རྒྱ་མི་དེ་འདྲས་ད་ཉི་མ་ལྷ་ས་ལ་ཡོད་རེད། རྒྱ་མི་ཧང་གོ་བཟོ་མཁན་རེད་བ། དེ་འདྲས་མེ་མདའ་རྒྱག་མཁན་རེད་བ། དེ་འདྲས་ཨ་ནི་དེ་འདྲས་རིང་དེ་འདྲས་གོ་གོ་གཡུག་ས་རེད་བ། དེ་འདྲས་ཨ་ནི་རྒྱ་མི་དེ་འདྲས་འདུག་འོ་དེ་འདྲས་ཡང་སེམས་ཅན་འོང་ཚོ་མཉམ་དུ་བྲོས་ཡོང་མཁན་དེ་འདྲས་མང་པོ་ཡོད་རེད། དེ་ཡོད་དུས་ད་ཁོང་ཚོ་ལྟ་ཤེས་རྒྱུ་དེ་ཚོ་ཤ་དུ་དུ་པའི་ལྕགས་རིའི་ནང་བཙོག་བཙོག་བ་ད་བས་ཟ་ཉིན་དེ་ཚོ་ཐུག་གོ་ཨེ་ར་ཡ་ཡོད་མ་རེད་བ། བོད་པ་དེ་འདྲས་ཟ་མཁན་ཡོད་མ་རེད། ཨ་ནི་འོ་དེ་འདྲས་བྱས་ཡོང་། ཨ་ནི་རྟ་དབང་སླེབས། རྟ་དབང་ནས་ཨ་ནི་གུ་རུ་བཀག་ཨ་ནི་འོ་དུ་སྤུ་གུ་གསུམ་ཡོད། ད་ལོ་གཅིག་པ་གཅིག་པ་རྐྱང་རྐྱང་། 22 23་དེ་འདྲས་རྐྱང་རྐྱང་། ཨ་ནི་སྟོབས་ཆེ་ར་ཡ་ཁྱོན་མི་འདུག་ཨ་ནི་ཕི་རྟ་དབང་ཕ་ཕྱོགས་དེ་ཨ་ནི་དགོན་པ་འདུག་འོ་དེ་ལ་ཕྱིན་ཏེ་ལྟོ་སློང་ག་ཕྱིན་པས། སྤུ་གུ་གཅིག་གིས་གླིང་བུ་བཏང་། གཉིས་ཀས་ཞྭ་རུ་བརྒྱབ། གླིང་བུ་ཤིང་སྒོ་རེད། ཨ་ནི་ཞྭ་རུ་བརྒྱབ། དང་པོ་ལྟོ་སྟེར་མཁན་མི་འདུག་ཨ་ནི་བོད་པ་གཅིག་མོན་པའི་ཁྱོ་ག་བྱས་བྱས་བསྡད་བྱས་བཟའ་ཚང་བྱས་བྱས་ཡོད་ཆོག་ཅིག་ག་འདྲས་ག་འདྲས་ཡིན་པ་ས། ཨ་ནི་འོ་དུ་དེ་འདྲས་དེ་འདྲས་ཡིན་ལ་ཡིན། ཡིད་བཞིན་ནོར་བུ་དེ་འདྲས་ཞུ་ག་ཡོང་། ཨ་ནི་དེ་འདྲས་དེ་འདྲས་བྱས་ད་དེ་རྟ་དབང་ལ་སྟོབས་ཆེ་ཁྱོན་རག་གི་མི་འདུག་གོ་པ་སློང་ག་ཕྱིན་ན་མི་འདུག་མི་འདུག་ཟེར་མཁན་རྐྱང་རྐྱང་རེད། ཨ་ནི་ཁྱོན་རག་གི་མི་འདུག་ལ་ཡིན། ཨ་ནི་དེ་འདྲས་སློང་ག་ཡོང་ཡིན་ལ་ཡིན། ཨ་ནི་ཁོས་མོན་པའི་སྐད་རྒྱབ་བྱས་ཅིག་ལ་ཨ་ནི་དཔེ་བལྟས་སོང་། ད་ཡང་བླུགས་ས་ཡོད་མ་རེད། ད་སྟོད་ཐུང་ཕུད་སྟོད་ཐུང་ཕུད་ཐུང་བསྡམས། སྟོད་ཐུང་ནང་ལོགས་འོ་དེ་འདྲས་བྱས་བྱས་བྲོས་ཡོང་ད། རྩམ་པ་འདྲ་བོ་དེ་འདྲས། རྩམ་པ་རོ་པ་དེ་འདྲས་ད་གང་བྱུང་མང་བྱུང་སྤྲད་འདུག་ད་གནམ་གྲུའི་གྲོབ་རྒྱག་འདུག་རས་གཟན་གཡུག་འདུག་རས་གཟན་གཡུག་དུས་ད་འོང་ཚོ་ཕྱིན་པས། ད་དེ་འདྲས་བསྡད་མ་བསྡད་འོང་ཚོ་རྡོག་པོ་གཅིག་འཐེན་ག་འགྲོ་ལེ། ཨ་ནི་འོང་ཚོ་ཕྱིན་རྗེས་རས་གཟན་རྡོག་པོ་གཡུག་གཡུག་དུས་ཙམ་པ་རྡོག་པོ་གཅིག་ཤིང་ནགས་ཀྱི་ཁྱེར་ཕྱིན། ཏག་ཏག་འགྲོ་དུས་ཙམ་པ་རས་ད་འབོག་རས་ཕྱེད་ཀ་དེ་ལས་ཡོད་ས་མ་རེད། འབོག་རས་ལྔ་རེ་ཅིག་ཏག་ཏག་བརྒྱབ་བཞག་གཡུག་ཡས་གྲོབ་རྒྱག་རྒྱུ་དེ། ཨ་ནི་དེ་འབོག་རས་དེ་ག་ལེ་ག་ལེ་བཤིག་བྱས། ཨ་ནི་སྐུད་པ་དེ་ཚོ་མ་བརྒྱབ་བྱས་བཤིག་བྱས། ཨ་ནི་འོང་ཚོ་གུར་བཟོས་པས། མི་གསུམ་བསྡད་སའི། ཆར་པ་དང་པོ་བརྒྱབ་དུས་ཙམ་པ་སིབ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 ་ནང་ལ་འབབ་ཀྱི་འདུག་དེ་རློན་པ་ཆགས་རེད་བ། ཏིར་པ་དང་གཅིག་པ་རེད་ཤག་མུ་ས་མ་རི་ཟེར་ས་དེ་ལ་ཨ་ནི་ཚ་བོ་ཞེ་པོ་འདུག་ཡ། བྱེད་ཉན་མི་འདུག་ཚ་བོ་གི། ཨ་ནི་ཐ་མག་འཐེན་དགོས་རེད། ཐ་མག་ཨ་ནི་ཁྱོན་ནས་ཡོད་མ། ཨ་ནི་རྒྱ་གར་ལས་ཁུངས་དེ་འདྲའི་དགོང་དག་ཞོགས་པའི་སྔ་པོ་ནས་སྒེའུ་ཁུང་འོག་ལ་ཕྱིན་བྱས་ཏེ་ཁོང་ཚོ་ཐ་མག་འཐེན་དཀྲུག་ར་གཡུག་རྒྱུ་འབྱོར་བ། ད་དེ་ཚོ་ཚུར་སྤྲོད་ཡ་ཕུ་ཕུ་བྱས་ཨ་ནི། ཤོག་གུ་ནང་བྲིས་ཡིན་ཐེངས་རེ། འདི་འདྲ་བྱས་ཏེ། ཨ་ནི། མུ་ས་མ་རི་ནས་ཨ་ནི་ཡར་སྒང་ཏོག་ལ་བཏང་སོང་དོ། ཀམ་པ་ལི་གཉིས་སྤྲད་སོང་། སྒོར་མོ་ཇོ་རུ་མོ་50་རེ་ཅིག་སྤྲད་སོང་། དེ་དུས་པེ་ཤ་མཐོང་ཆེན་པོ་ཞེ་པོ་རེད་ཤག་ཡ། ཨ་ནི་སྒོར་མོ་50་རེ་སྤྲད་ཨ་ནི་ཕྱིན་ཨ་ནི་དེ་སླེབས་སོང་སྒང་ཏོག་ལ། སྒང་ཏོག་ནས་ཀུ་ལི་རྒྱུག་ག་རེད་ཤག་ཨ་ནི་སྒང་ཏོག་ལ། ཨ་ནི་ཀུ་ལི་རྒྱུག་ག་ཕྱིན་བྱས་ད་དེ་འདྲ་བྱས་ཏེ། ཀུ་ལི་རྒྱུག་བསྡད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 ་ཨ་ནི། ཁྱོན་ཡོད་མ་རེད་ད། རྫས་རྒྱག་རྫས་མི་བླུག་ཡ་ཡོད་རེད་བ། དེའི་ཤོག་གུ་དེ་འདྲའི་དེ་ག་དེ་ག་དེ་འདྲ་ཡོད་རེད། རྫས་དེ་ཤ། དེའི་ཤོག་གུ་དེ་འདྲ་ལྷུ་སྒྲིག་བྱས་ཨ་ནི། སྨྱུག་མ་དེ་འདྲ་ཁབ་བཟོས་བྱས་ཟེར་བྱས། ཨ་ནི། ཆ་ལི་བཟོས་ནས། ཆས་གོས་ཡོད་མ་རེད་ད། ལུས་ལ་གང་ཡོད་ན་མེད་ན་ད་ཉེ་ཆ་ཡོད་ན་མེད་ན་ཕྱུ་པ་དེ་གཅིག་པོ་རེད། ཨ་ནི་མ་བཏིང་ནས་ལས་འབོག་ར་རེད། གོན་ནས་འབོག་ར་རེད། ཚང་མ་འབོག་ར་རེད། 62་ནང་ལ་ཨ་ནི་སྐུ་ངོ་མདའ་དཔོན་སླེབས་བྱས་ཨ་ནི་དམག་སྒར་ཚུགས། ཀྲུའུ་ཀྲུའུ་ཚུགས་དགོས་རེད། འགྲོ་དགོས་རེད། ཟླ་བ་6་གི་སློབ་སྦྱོང་ཡོད་རེད། དེ་ནས་ཕར་བོད་ལ་ཕར་འགྲོ་དགོས་རེད། འོ་དེ་ལབ་སོང་། ད་དེ་ནས་ལོ་22་དེ་ཀྲུའུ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 ་འགོ་ཚུགས་ཡ་རང་དུ་62་རེད། ཀྲུའུ་ཀྲུའུ་ནང་ལ་ངའི་སྔོན་ལ་མི་114་ཡོད། 115་ང་ཡིན། ལན་པ་སྤྲད་ཀྱི་རེད་བ། ང་ཕེབས་011་ཕེབས་ཡིན། 115་རེད་བ། ངའི་སྔོན་ལ་114་ཡོད་རེད། དེ་མ་གཞི་མེད་ཀྲུའུ་ཀྲུའུ་ནང་། ད་ལྟ་དེ་རྡ་རམ་ས་ལ་དམག་མི་ད་ག་རེ་མང་པོ་སླེབས་ཡོད་རེད། དམག་མི་རྒན་ཡོལ་བཏང་ཆོག་མང་པོ་སླེབས་ཡོད་རེད། ངའི་སྔོན་ལ་མི་གཅིག་བོ་བཀྲ་ཤིས་ཚེ་རིང་ལགས་ཀྱི་ཀྱག་ཀྱོག་གི་མི་ཚེ་རིང་མོའི་ཁྲོད་དུ་ཆུང་དུས་ནས་བོད་ནང་གི་གྲྭ་བཞིའི་དམག་ལ་ཞུགས་ཤིང་། ཕྱིས་སུ་མགོན་པོ་གང་གི་ཆིབས་ཞབས་སུ་བཅར་ནས་བཙན་བྱོལ་དུ་འབྱོར་རྗེས། སླར་ཡང་སྤྱི་ལོ་1962་གི་ལོར་རྒྱ་གར་དུ་རྟེན་གཞི་བྱས་པའི་བོད་ཀྱི་ཏང་ཞིབ་ཀྱི་དམག་མིར་ཞུགས་ནས། སྤྱི་ལོ་1984་གི་ལོར་རྒན་ཡོལ་དུ་ཕེབས་ཡོད་པ་དང་། དེའི་རྗེས་སུ་སྐབས་དེ་དུས་ཀྱི་བཙན་བྱོལ་བོད་གཞུང་གི་རྩིས་ཞིབ་ཁང་དུ་ཡིག་སྐྱེལ་གྱི་ཕྱག་ལས་ལོ་10་ཙམ་གནང་རྗེས། ཐད་ཀར་གོང་ས་མཆོག་གི་ཕོ་བྲང་གི་ནང་དུ་བ་ཕྱུགས་འཚོ་སྐྱོང་གིས་མགོན་པོ་གང་ལ་བ་ཕྱུགས་ཀྱི་འོ་མ་བཞོ་མཁན་གྱི་ཕྱག་ལས་གནང་ཡོད་འདུག་སྤོ་བོ་ལགས་ཀྱིས་སྔོན་ཆད་ཕོ་བྲང་དུ་འོ་མ་བཞོ་སྐབས་མགོན་པོ་གང་ལ་ཐེངས་འགར་མཇལ་བཅར་བྱས་པའི་སྒྲུང་ཞིག་འདི་ལྟར་གསུངས་སོང་། རང་ནང་ལོ་17་ན་18་ན་ཅིག་ལས་ཀ་བྱས་ཡིན། ང་རང་རང་གི་འོ་མ་བཞོས། ཡིད་བཞིན་ནོར་བུ་ལོ་13་ཕུལ། ཐེངས་མ་གཅིག་འོང་དུས་སྤྱི་ཁྱབ་ལ་འོ་མ་སྐྱེལ་ག་ཡོང་གི་ཡོད། ཡིད་བཞིན་ནོར་བུའི་ལས་ཁུངས་ནས་ཚུར་ཕེབས་འདུག་ང་ཚོ་ཕར་གུ་རོ་ལས། ཨ་ནི་ངས་ལས་ཨའོ་ད་མ་འགྲོ། ང་ཚོ་ཕྱི་ལོགས་རྒྱག་འོ་ཡིད་བཞིན་ནོར་བུ་ཕེབས་འདུག་ཟེར། ང་ཚོ་ཕྱི་ལོགས་རྒྱག་ཨ་མ་བཀའ་བཀྱོན་ཅིག་གནང་སོང་དཀོན་མཆོག་གསུམ། ཁྱེད་རང་ཚོ་ང་མཐོང་པ་ད་ག་མ་ཕར་ཕྱི་ལོགས་རྒྱག་ག་བ་རྒྱུ་མཚན་ག་རེ། ང་ག་རེ་ཞིག་བསམ་གི་འདུག་ཁྱོད་འདྲེ་རེ་མཐོང་གི་འདུག་བཀའ་བཀྱོན་ཞུ་བ་ན་སོ་སོ་འགྲོ་ཚེ་ལམ་ཁ་ཨ་ནི་ལམ་ཁ་ནས་ཡོད་རེད། ཚུར་ཕྱིན་ནས་ཕྱིན་ནས་འགྲིག་རེད་བ། ཕར་ཕྱི་ལོགས་རྒྱབ་ནས་ག་ཅི་ག་ཟེར། བཀའ་བཀྱོན་ཞུ་བ་ན་དེ་མ་དེ་འདྲ་ཅིག་བཀའ་བཀྱོན་གནང་སོང་། ཨ་ནི་ཉི་མ་གཅིག་ང་སྐྱེས་དང་ད་འོ་འདུག་བ་ཅོ་ལ་ནས་ནི་ཡིད་བཞིན་ནོར་བུ་ཡ་བཀའ་མོལ་ཞུ་ཐུབ་མཁན་ང་མ་ཞིག་ཡོད་མ་རེད། ཁྱོད་རང་རྒྱུགས་ཁྱོད་རང་རྒྱུགས་ཟེར། ཉི་མ་གཅིག་ང་ཤོག་གསུངས་འདུག་སྐད་གོ་ག་ར་སོང་ལོག་ཆུ་དེ་ཤོག་ད་སོང་། ཕྱིན། ཁྱོད་ཚོ་པེ་པེ་ལ་འོ་མ་ཡག་པོ་སྤྲད་ཀྱི་ཡོད་ས་མ་རེད། ད་པེ་པེ་དེ་ཚོ་ཉི་མའི་གུང་སྐད་མང་པོ་རྒྱག་གི་འདུག་བ། འོ་མ་ཡག་པོ་སྤྲད་པ་རེད་ད་གསུངས་འདུག་ལོག་ལ་ཞུས། ག་རེ་གསུངས་འདུག་ད། པེ་པེ་ལ་འོ་མ་ཡག་པོ་སྤྲད་ཀྱི་ཡོད་ས་མ་རེད། པེ་པེ་ཉི་མའི་གུང་སྐད་མང་པོ་རྒྱག་གི་འདུག་འོ་མ་ཡག་པོ་སྤྲད་པ་རེད་དེ་འདྲ་གསུངས་འདུག་ལེ། ད་འོ་འོ་མ་གཉིས་བཞོས། པེ་པེ་ཡོད་ཀྱི་འདུག་འོ་མ་གཉིས་བཞོས་གཉིས་ཡོད་པེ་པེ་ལ་སྤྲད་ཞུ་ལེ། ད་སྤྲད་སྤྲད་དུས་ད་པེ་པེ་པོ་ར་ཉག་མ་ཞིག་འདུག་ལ་ཁྱོན་ཞིག་དེ་ནས་དུས་འདྲ་ཅིག་ཞུགས་རྩིས་ལ་ཤོག་གསུངས་ཡང་གཅིག་ཕྱིན། དེ་འགྲོ་དུས་ཙམ་པ་ལ་ཨ་ནི་འོ་འོ་པེ་པེ་ལ་འོ་མ་ཡག་པོ་སྤྲད་ཀྱི་ཡོད་ཟེར་རེད། དེང་སང་ཏོག་ཙམ་སྐད་ཆུང་ཕྱིན་ཤག་ཡག་པོ་ཡོད་ཟེར་རེད། འོ་མ་ཡག་པོ་སྤྲད་པ་རེད་གསུངས། འོ་མ་སྤྲད་ཕན་མི་འདུག་ཞུས། ག་རེ་བྱས་ཕན་མི་འདུག་གསུངས། པེ་པེ་ཚང་མ་ཉག་མ་ཞིག་འདུག་ཞུས། ད་ཞེ་མོ་རེད་ནས་ཕྱག་བརྡབ་ལ་ཡོད་འདུག་དེ་བཞིན་སྤོ་བོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཕྱིས་སུ་ཕོ་བྲང་གི་ནང་དུ་མེ་ཏོག་འདེབས་ལས་ཀྱི་ཕྱག་ལས་གནང་བཞིན་པའི་སྐབས་སུ་མགོན་པོ་གང་དང་ལྷན་དུ་བཀའ་མོལ་གནང་བའི་སྐོར་ནས་འདི་ལྟར་ངོ་སྤྲོད་གནང་བྱུང་། ཁྱོད་ད་ནོར་བུ་གླིང་གའི་ནང་བསྡད་རེད། ཨ་ནི་མེ་ཏོག་དེའི་དུས་མིང་དུ་དུ་དེ་དུས་ཙམ་པ་གཞན་དག་ཁྱོད་ནི་སྐུ་སྲུང་ཚོ་རེད་ཙང་ལྕེ་ལེ་བི་ཙི་ཀྱང་མགོ་སྒུར་སྒུར་བྱས་བསྡད་འདུག་སྐད་ཆ་བཤད་མཁན་ཅི་ཡང་མི་འདུག་སྐད་ཆ་བཤད་མཁན་དྲག་ཤོས་ཁྱོད་རང་རེད་ཤག་ཁྱོད་བསྡད་ཤོག་ད་ཁྱོད་ནོར་བུ་གླིང་གའི་ནང་བསྡད་རེད། མེ་ཏོག་དེ་ནོར་བུ་གླིང་གའི་ནང་ཡོད་རེད། མེ་ཏོག་དེ་མིང་ཤེས་ཀྱི་ཡོད་པས་གསུངས་འདུག་མིང་ཤེས་ཀྱི་ཡོད་ཟེར། ཡ་འོ་ན་ལབ་དང་མེ་ཏོག་དེ་མིང་ག་རེ་རེད་ཟེར། མེ་ཏོག་དེ་མིང་སྟག་གཟིག་ཟེར་བ་རེད། འོ་ད་ག་རང་རེད་ཟེར་འདུག་ད་ག་རང་རེད། ད་མེ་ཏོག་སྟག་གཟིག་ཡིད་བཞིན་ནོར་བུ་བཀའ་མོལ་གནང་ས་རྒྱལ་རྒྱ་ཉན། སྐུ་སྲུང་ང་། ཨ་ནི་དེ་ག་ནང་བཞིན་མེ་ཏོག་འོ་ལ་དེ་ག་མ་ཤེས་བཀའ་མོལ་གནང་ས་ཅི་ཡང་ཡོད་མ་རེད་ད། ཕྱི་ལོགས་མི་ནི་ཡང་མཇལ་ཁ་བཏང་གི་ཡོད་མ་རེད། ནི་གཞན་དག་ནི་ཐུག་འཕྲད་བྱེད་ས་ཡོད་མ་རེད། ཡིད་བཞིན་ནོར་བུ་བཀའ་མོལ་གནང་ས་ད་རྒྱལ་རྒྱ་ཉན། མེ་ཏོག་བཏབ་ཉན། གཱར་སྐུ་སྲུང་། འོ་དེ་ག་ལ་མ་ཤེས་བཀའ་མོལ་གནང་ས་ཡོད་མ་རེད་ད། པ་བ་འདི་རེད། ད་འདི་ང་རང་རེད། ང་མེ་ཏོག་ད་ལས་ཀ་བྱེད་དུས་སྐུ་སྲུང་བུ་མོ་བྱེད་པ་རེད། ཨ་ལས། མེ་ཏོག་ལས་ཀ་བྱེད་དུས་དང་དེ་རེད། ཨ་ལས་ལས། སྤྱི་ལོ་1964གི་ལོར་ཁོང་གི་བཟའ་ཟླ་དང་ཁ་ཐུག་ནས་ཕྱིས་སུ་ཁྲུང་ས་བསྐྱོད་ནས་བུ་ཕྲུག་དྲུག་སྐྱེས་ཀྱང་རྗེས་སུ་བཟའ་འཐོར་བྱུང་རྗེས་ཕྲུ་གུ་རྣམས་དང་མཉམ་དུ་འབྲེལ་འདྲིས་ཡོངས་སུ་ཆད་དེ་ད་ཆ་རེ་ས་དང་ཆགས་ས་གང་ཡང་མེད་པར་གྱུར་ཡོད་འདུག། ཕྱི་རྒྱལ་སྤུ་གུ་ལྔ་ཡོད་རེད་དེ་ཨུ་ཚུགས་ཅིག་གོན་ཤག་མེད། སྒོར་མོ་11ལེན་ཤག་མེད། ག་གུ། ཨ་ནི་མི་གཞན་དག་དེ་འདྲའི་ཕར་ཚུར་ཁ་པར་བཙལ་བཙལ་བཙལ་འདི་བྱེད་དགོས་རེད། ཁ་པར་བཙལ་བཙལ་ག་ཡོད་མ་རེད། ད་དཔེར་ན་ཆ་བཞག་ང་བསྡད་ཡག་འདི་ལ་སོ་སོས་རྩིས་རྒྱག་རོགས། ད་ང་ལོ་གསུམ་བཞི་ཅིག་རེད། ད་ལྟ་བར་དུ་སྤུ་གུ་ཕན་ཐོགས་ཡོད་མ་རེད། ད་ལོ་གསུམ་བཞི་ཅིག་མི་གཞན་དག་ལག་པ་བཙལ་དགོས་ཡ་གལ་མི་ཆེ། ནང་ནས་ཇ་ཅིག་དགོས་ཇ་ཅིག་བཏུང་། དེ་ནས་གླིང་སྐོར་ཕྱིན། གླིང་སྐོར་ཕྱིན་ནས་ཡར་སླེབས་སོང་། ཨ་ནི་ཕ་གིའི་བ་ཇུས་གཏོགས་རྐུབ་བཀྱག་ཕ་གིའི་བལྟས་ཏེ་བསྡད། དེ་ནས་ཚུར་ཡོང་། ཕ་ནས་ཇ་བཏུང་། ཨ་ནི་ཡང་མཆོད་རྟེན་འདི་ལ་སྐོར་ར་གསུམ་བཞི་བརྒྱབ། ཨ་ནི་ད་བ་ད་ག་ང་རའི་དགོང་དག་ཡི་གེ་ཉི་མ་སྐྱིད་པོ་ཡོད་རེད། དགུན་ཁ་ནི་དཔེ་སྐྱིད་པོ་ཡོད་རེད། ད་ཉི་མ་ཁོ་རེད། ལགས་སོ་ལགས་སོ། འོ་དེ་འདྲ་བྱས་བྱས་བསྡད་དེ་ཡོད། ཅི་དེ་ར་བཤད་དགོས་འདུག་བ། རྒྱ་གར་དུ་ངོ་ཤེས་པ་འདུག་བ་མང་པོ་ཡོད་རེད་བ། ལགས་སོ། ཁོང་ཚོ་དང་ཡིན་མི་འདུག་ཅེས་བཤད་འདི་འདྲ། དགོང་དག་ཆུ་ཚོད་4པ་དེ་ནས་ནང་བསྡད། ཏི་བི་ད་ག་རང་མགོ་འཁོར་བསྡད་འདུག། ལགས་སོ། པིག་ཅར་ཅིག་སླེབས་སོང་ན་ཆུ་ཚོད་2-3ཅིག་དེ་ག་རང་མགོ་འཁོར་འདུག་བ། ལགས་སོ། འོ་དེ་འདྲ་དེ་འདྲ་བྱས་དུས་དུས་དུས་མཚན་ནག་གོ་ནས་ནས་གཉིད་མ་ཁུག་དེ་འདྲ་ཡོང་གི་འདུག་མཚམས་མཚམས། ལགས་སོ། གཉིད་སད་སོང་ཨ་ནི་ཡར་ལངས་ཡང་ཏི་བི་དེ་ཁ་ཏེ་ལྟ། ཡང་གཉིད་ཁུག་དུས་ཁོ་ད་ག་རང་ལ་གཉིད་ཁུག་འགྲོ་གི། འོ་དེ་འདྲ་དེ། དེ་མ་ད་རུང་འོ། གཞི་རྩའི་སྤོ་བོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཏང་ཞིབ་ཀྱི་དམག་ཁུལ་དུ་མི་ལོ་22ལྷག་ལ་ཞབས་ཕྱི་ཞུས་ཀྱང་། སྐབས་དེའི་ཁྲིམས་སྒྲིག་གཞིར་བཞག་གིས་དམག་མིའི་རྒས་ཕོགས་རག་མེད་པ་དང་། དེ་བཞིན་ཕྱིས་སུ་རྒྱལ་བའི་ཕོ་བྲང་གི་ནང་དུ་ཡང་མི་ལོ་18ལྷག་ལ་ཕྱག་ལས་གནང་ཡོད་ཅིང་། དགུང་ནའི་བབ་དང་བསྟུན་པའི་ཞབས་ལོ་20མ་ཚང་བར་ལས་གནས་ནས་ཐོན་དགོས་པ་ཆགས་ཡོད་སྟབས། ད་ཆ་རྒན་ཕོགས་མེད་ནའང་། སྐུ་སྒེར་ཡིག་ཚང་གིས་གནས་སྐབས་སུ་སྡོད་ཁང་ཞིག་གྲ་སྒྲིག་གནང་ཡོད་པ་ལྟར། ད་ཆ་བཞུགས་སྒར་དམག་རྒན་དུ་བཞུགས་མུས་ཡིན་པ་རེད། རྒན་ཕོགས་དེ་ལོ་20ནས་མ་གཞི་རག་གི་ཡོད་མ་རེད་བ། འདི་ལ་རྒན་ཕོགས་འདི་ལ་ངས་བརྩོན་ལེན་བྱས་བརྒྱབ་མེད། དེ་ཁང་པ་དེ་ནས་ཡོད་རེད། དེ་ལས་ཁང་གླ་མི་ཕྱི་ལོགས་སྤྲད་དགོས་བྱུང་ན་སྒོར་མོ་སྟོང་ཕྲག་བཞི་ལྔ་གི་ཁང་གླ་བྱེད་ཀྱི་རེད་བ། རེད་རེད་ལགས། ད་དེ་ངའི་རྒན་ཕོགས་ཡིན་བསམ་བྱས་ཡིན་སེམས་པ་འོ་དེ་ཁྱེར་བྱས་བསྡད་ཀྱི་ཡོད་ད། ལགས་སོ་ལགས་སོ། དམག་མི་ལ་62ལ་འཛུལ་རེད་བ། ལགས་སོ། 62ལ་འཛུལ་དུས་ཙམ་པ་ལ་84ལོ་22བཏང་རེད། ལགས་སོ་ལགས་སོ། 84ལ་མར་ཐོན་དུས་ཙམ་པ་ལ་ད་ལྟ་པེན་སིལ་ཟེར་དེ་85ནས་ཐོན་འདུག་བ། ཨ་ལས། ང་ལོ་གཅིག་སྔོན་ལ་མར་ཐོན་པ་རེད་བ། ལགས་སོ། དེའི་རྗེས་ནས་འགག་བསྡད་པ་རེད་ད། ལགས་སོ་ལགས་སོ། ང་སྔོན་ལ་ཐོན་པ་དེ། ད་ལྟ་ཡ་འོ་ཚོ་ལས་ཁུངས་ཡོད་རེད་དམག་མི། ཨ་ལས། འོ་དེ་ལ་ད་འོ་ཚོ་སོ་སོའི་ཨ་དྷར་ཀར་རེད། དེ་ཚོ་ཚང་མ་ཡིག་ཆ་དེ་ཚོ་ཚང་མ་ཏག་ཏག་ཏིག་ཏིག་ཡིན་མིན་ཡི་གེ་ཅེག་བྱས་ཡིན་དེ་བྱས་ད་དེ་ཚོ་ཚང་མ་འགྲིག་པ་རེད་ད། ལགས་སོ། ད་གཞུང་དེ་མི་ནས་རང་གི་ག་ཚོད་རེད་ཁ་མཆུ་འབྱོར་བ། ལགས་སོ། དེ་ཐག་མ་ཆོད་བྱས་བསྡད་པ་རེད། རག་ཡ་རག་གི་རེད་ཟེར་གི་འདུག་100%་རག་གི་རེད་ཟེར་གི་འདུག་ནི་འོ་དེ་ཐག་མ་ཆོད་བསྡད་པ་རེད། སྔོན་མ་ང་ཟེར་གི་འདུག་བདེ་དོན་ལས་ཁུངས་ནས་ཡི་གེ་བདེ་དོན་ཡན་ལག་ནས་ཨ་ནི་པེ་ཤག་དེ་འདྲའི་ག་ཚོད་རེད་ད། འཚོ་སྣོན་དེ་འདྲ་སྤྲད་དགོས་རེད། ཐོ་བརྒྱབ་ས། ཁ་ཤས་ཀྱིས་བདེ་སྲུང་བརྒྱབ་ན་ཡང་སྤྲད་ཀྱི་རེད། ཨ་ནི་ནང་སྲིད་ལ་ཞུས་ན་ཡང་གཅིག་རག་གི་རེད་ཟེར། ད་ག་ད་ནང་སྲིད་བརྒྱབ་ན་རེད། བདེ་སྲུང་བརྒྱབ་ན་རེད། བདེ་སྲུང་ཡན་ལག་བརྒྱབ་ན་རེད། ག་པར་བརྒྱབ་ན་ལས་བག་སོ་ན་ག་ཆུ་དེ་ག་ད་དེ་ནས་མར་ཡོང་དུས་ཙམ་པ་ལ་མགོ་ནས་ལེན་ནས་བག་སོ་ན་ག་ཆུ་རེད། རྐུབ་ནས་ལེན་ནས་བག་སོ་ན་ག་ཆུ་རེད་བ། དེ་གཅིག་པ་གཅིག་རྐྱང་རེད། ངས་འོ་དེ་དེ་ཅན་ད་ཨ་ལས་ང་རང་འགྲིག་སོང་འགྲིག་སོང་། ང་ཁྱོད་ད་ལྟ་བར་དུ་ལག་པ་ཁ་ཆད་དེ་ང་ལ་འཚོ་སྣོན་ཅིག་སྤྲད་རོགས་ཅིག་ལབ་མ་མྱོང་། འཚོ་སྣོན་སྒོར་མོ་10ཅིག་རག་མ་མྱོང་། ད་ང་ཞུ་མ་མྱོང་ཟེར། ཁ་སང་ཨ་ནི་དེ་སྤྲད་ཀྱི་ཡིན་ས། ག་ས་རེ་སན་སྤྲད་ཀྱི་རེད་ས། ལོ་རེ་རེ་ཐེངས་མ་རེ་སྤྲད་དགོས་རེད་ས། འོ་དེ་ཐོ་བརྒྱབ་ནས་འབྲས་ཀི་ལོ་10། གྲོ་ཞིབ་ཀི་ལོ་10། སྣུམ་ཀི་ལོ་2། ཅི་ནི་ཀི་ལོ་1། འོ་དེ་རག་དེ་མ་ཤེས་ང་ཁྱོད་ལེན་མ་མྱོང་། ལགས་སོ། གཞན་པོ་ག་གོ་ཞུ་མ་མྱོང་། ལགས་སོ། ཞུས་ནི་རག་གི་རེད་ས། ད་ང་ཞུ་མེད་ལེ། ད་ང་འགྲིག་འགྲིག་སོང་། ད་ང་ར་དེ་ཡག་དེ་མེད་ལེ་དུས་ཚོད་ཞུས་ཀྱང་སོ་སོ་འགྲོ་དུས་ཙམ་པ་ད་ཅིག་ཕྱི་དེ་ལོ་ནས་ང་རའི་གྲིབ་ནག་འདི་མ་གཞི་ག་གེ་ཡོད་མ་རེད། ཨ་ནི་བྱས་མ་བྱས་ག་མི་འདུག་ད། འགྲིག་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 རོགས་བྱས་ན་ད་དཀོན་མཆོག་ལ་སྨོན་ལམ་རྒྱབ། གཙོ་བོ་སྨོན་ལམ་རྒྱབ། ད་འདི་འདྲའི་རང་ཐོག་ནས་ད་ང་ཤི་ནས་ཅིག་ན་ཚ་བྱུང་ན་ལས་ཧབ་ཏ་གཅིག་ནང་ལ་ད་ཤི་བ་ཤོག་སྨོན་ལམ་རྒྱབ་ཡོད། 84ལ་དམག་མི་ནས་མར་ཐོན་དུས་ཙམ་པ་ཨ་ནི་འདི་རེད། གོ་ས་ལག་འཁྱེར། ལགས་སོ་ལགས་སོ། དམག་མི། འདི་ག་རེ་ན་གོ་ལ་འདི་འདི་ལ་ཅི་དོ། ད་འདི་འདི་རེད། བདེ་སྲུང་ལས་ཁུངས་ནས་སྔོན་མ་བོད་ཀྱི་དམག་མི་ཚང་མ་ལ་འདི་འདྲའི་ལག་འཁྱེར་རེ་སྤྲད་སོང་ང་། ལགས་སོ་ལགས་སོ། གོ་ལ་འདི་འདྲ་ཞིག་ཅིག་ཡིན་ད་པར་འདི་གོ་ལ་ག་རེ་མཚོན་གྱི་ཡོད་ན། ད་འདི་ང་ཚོ་བོད་ཀྱི་དམག་མི་སྐྱིད་སྡུག་འབྱོར་བ། ལགས་སོ་ལགས་སོ། ད་ལོ་ཡར་རྒས་ནས་ཕི་ན་ཚུར་ཡོང་དུས་ང་ཚོ་ལོ་ཆུང་ངེ་འདྲ་རེད། ད་ང་ཚོ་འདི་འདྲའི་ཆ་དུས་ཙམ་པ་ང་ཚོ་ལས་ལོ་རྒན་པ་ཚོ་ཚང་མ་རྫོགས་ཚར་ད། ལགས་སོ་ལགས་སོ། དེ་བྱས་ནས་དམག་མི་ད་ལོ་རྫོགས་དུས་ཙམ་པ་ག་ཚོད་རེད། ད་དངུལ་ལྷག་མ་རུ་ཏོག་ཙམ་ལྷག་ཡོད་དེ་ཡ་ཡིད་བཞིན་ནོར་བུ་ལ་ཕུལ་རེད། ད་བོད་དམག་མི་སྐྱིད་སྡུག་རྫོགས་ནས་ནི་འདི་ལག་ཁྱེར་བརྟན་བཞུགས་དེ་དེ། ད་ལོ་14ནས་གཞུང་གི་ཞབས་ཕྱི་ཞུས། ཡིད་བཞིན་ནོར་བུ་གཉིས་ཐག་ཆོད་ཡོད། ཡིད་བཞིན་ནོར་བུ་ང་ཕོ་བྲང་ལ་ལས་ཀ་བྱེད་དུས་ཙམ་ཁྱོད་རང་ད་ང་མཉམ་དུ་སྤུ་གུ་ག་དུས་ནས་ལས་ཀ་ཡིན་པ། ག་ལེ་ག་ལེ་བྱས་ནས་འགྲིག་གི་རེད་ད། ཞེ་དྲག་བྱེད་དགོས་མ་རེད་ད། དེ་འདྲས་སོང་ཨ་ནི་ང་ཚོ་དམག་མི་བརྟན་བཞུགས་རྒྱག་རེད། བརྟན་བཞུགས་བྱེད་དུས་ཙམ་པ་ལ་ཁྱེད་རང་ཚོ་ད་ང་ཚོ་དཔོན་གཡོག་རྙིང་པ་རེད། ཁྱེད་རང་ཚོ་ཤི་སོང་ན་བསྔོ་རྟེན་དེ་ཤར་རྒྱག་ངའི་མིང་གང་ཤར་རྒྱག་གཟིམ་ཆུང་ལ་ཡར་བཏང་ཤོག་གང་ཡིན་ཟེར་ན་ང་པེ་ཤག་མང་པོ་རག་ཡ་རེ་བ་མེད་ད། སྒོར་མོ་10ལས་མེད་ན་ལས་དེ་བྱས་ན་ང་ཚོ་དཔོན་གཡོག་རྙིང་པ་རེད། ངས་སྨོན་ལམ་དྲག་ག་ཞིག་བརྒྱབ་སྟེ་ད་གཞུག་མ་ཁྱེད་རང་ཚོ་ཉག་མང་བ་ཞིག་ཐོག་ནས་ དེ་འདྲས་སྨོན་ལམ་རྒྱག་གི་མི་ཤེས་གཞན་དག་ག་གེ་མེད། དེ་འདྲས་གསུངས་སོང་། ཡིད་བཞིན་ནོར་བུའི་བཀའ་ལས་ཡོད་རེད། གཞུག་མ་ཡིན་ང་ཚོ་དཔོན་གཡོག་བྱས་ཏེ་ད་ག་རང་ཅག་གཞུག་ལ་ཡོང་གི་རེད། ད་ཁྱེད་རང་ཚོ་བློས་འགེལ་ཏེ་བསྡད་ཨ། སེམས་ཁྲལ་ཁྱོན་ནས་མ་བྱེད། དེ་འདྲས་བཀའ་གནང་སོང་། ཨོ་དེ་འདྲས་ད་ན་ཚ་ཅིག་མ་བྱུང་ཅིག་ང་དེ་འདྲས་སྐུ་དྲིན་ཡིན་བསམ་བྱས་བསམ་བློ་གཏོང་གི་ཡོད། ཡིད་བཞིན་ནོར་བུའི་ཞབས་ཕྱི་ཞུ་ཐུབ་པ་དེ་ང་རེད། ད་ལོ་14་ནས་རྒན་ཡོལ་ཐོན་དུས་བར་དུ་ཞབས་ཕྱི་ཞུ་ཡ་རག་སོང་། དེ་ད་སྐུ་དྲིན་ཡིན་བསམ་བྱས་ད་ལྟ་གཟུགས་པོར་ན་ཚ་ག་གེ་མེད།